རབ་འབྱམས་ཞིང་བཞུགས་སྤྲོས་བཅས་རྒྱལ་ཀུན་གྱི། གསང་གསུམ་ཡོན་ཏན་གཅིག་བསྡུས་བོང་བུ་ཞིག། ཞིང་དེའི་འགྲོ་ངོར་བཤེས་གཉེན་ཁུར་སྣང་བ། མི་ཕམ་རྒྱ་མཚོ་གཏན་གྱི་སྐྱབས་སུ་བསྙེན། གང་གི་ཡོན་ཏན་ཟབ་ཡངས་ཆུ་གཏེར་ཁྱོན། ཚུར་མཐོང་དཀར་བཀྲའི་འདོམ་གྱི་གཞལ་དཀའ་ཡང་། བདག་བློའི་སྐྲ་རྩེ་ཁྱོན་ལ་མཛའ་བའི་ཆབ། དད་གསུམ་ཆུ་སྐྱེས་གསོས་སུ་དེང་འདིར་ལེན། ཉིད་ཀྱི་ཕན་བདེའི་བྱེ་བའི་ཟེར་ཕྲེང་ཅན། ལེགས་སྨོན་དད་ལྡན་ཁྱོད་ཀྱིས་ཉེར་དྲངས་ཚེ། འགྲོ་ཀུན་རྨུགས་བློའི་རྫིང་བུ་དྭངས་འཛིན་པར། འགོག་མེད་སྣང་ཡང་ཀུན་རྟོག་ཟུག་རྔུས་དབེན། ནམ་མཁའ་སྤྲུལ་དུ་དཔག་ཡས་ཞིང་རྣམས་སུ། ལྷག་དང་སོ་སྐྱེའི་གཟུགས་སུ་ཡོངས་བསྒྱུར་ཏེ། འགྲོ་མང་བྱང་ཆུབ་སེམས་ལ་ཁྲིད་མཛད་ཀྱང་། མི་ཁོམ་མི་སྦྱིན་བསྟན་པ་ཕྱི་ཡི་ཚུལ། རྡུལ་ཕྲན་ཁྱོན་ལ་རྡུལ་སྙེད་ཞིང་བཀོད་དེ། བསྐལ་མང་མཛད་པ་སྐད་ཅིག་ལ་སྟོན་ཡང་། ཞིང་དང་བསྐལ་པ་ཕྲ་བར་འཕོ་མིན་ཏེ། དབང་བསྒྱུར་སྟོབས་ལ་དབང་བོའི་ཁྱད་ཆོས་ལགས། མདོ་སྔགས་རིག་གཞུང་རྒྱ་མཚོའི་ཚིག་དོན་ལ། གདུང་འབོད་བརྩོན་པའི་ཁུར་གྱིས་ནོན་མིན་པར། མྱང་བའི་མི་ཞིག་གཞོན་ནུའི་སྒོ་ཕྱེ་ཚེ། བོད་པའི་གཏེར་ཆེན་རྒྱལ་ལ་མངའ་དབང་འབྱོར། ཆུང་ངུའི་དུས་ནས་མཁྱེན་པའི་རྩལ་རྫོགས་ཏེ། བརྩོན་ཆེར་བརྩོན་པའི་ཐུབ་བསྟན་གསལ་ནུས་པ། འཕགས་པའི་ཡུལ་ན་ཙནྡྲ་གོ་མི་དང་། གསོ་སྦྱོང་སྐྱོན་ན་འཇམ་མགོན་བླ་མ་ཙམ། ཕས་རྒོལ་ལོ་ཏོག་འདྲེན་མཆོག་ཁྱོད་ནི་ཕྱོགས་གླང་ཡབ་སྲས་དངོས། སྤྲོས་བྲལ་རིག་པའི་ནགས་གསང་སྟོན་པ་ལ། གཞན་དྲིང་མི་འཇོག་ན་བུའི་མཛད་ཚུལ་འདི། ཁྱབ་འཇུག་ཁྱེད་དང་ཕམ་མཆོག་ཀླུ་དབང་ལ། ཉན་པར་དབང་བའི་སྤྱི་ནོར་ཡིན་ནོ་སྙམ། ལུས་འབྲིང་འདི་གསུམ་ཡུམ་གྱི་བའི་དོན་ནི་ན། དངོས་བསྟན་བརྒྱད་དང་བདུན་གྱིས་བཀྲལ་བ་ན།